གང་གིས་ཐུགས་རྗེ་ཉེར་བསྟན་པ། ལྟ་བ་ཐམས་ཅད་སྤོང་བའི་ཆོས། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་དང་ཐོག་སངས་རྒྱས་སྨན་གྱི་བླ་བི་དྷུ་ཡའི་ཡུལ་གྱི་རྒྱལ་པོ་དང་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཤིན་ཏུ་ནས་རྩ་ཆེ་བའི་ཨ་ནི་དུས་ཆེན་གསུམ་མཉམ་འཛོམས་ཀྱི་ཨ་ནི་ས་ག་ཟླ་བའི་དུས་ཆེན་འདི་ལ་ཨ་ནི་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ་གུས་བློ་བཟང་ནས་དང་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ཡང་སླར་ཡང་ངའི་བརྙན་ཐུང་འདི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བཟོ་གི་ཡོད། ད་དེ་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ད་ལྟ་ངས་དེ་མཆོད་ཁང་ཆུང་ཆུང་ཅིག་འདིའི་ནང་ལ་ཡ་བཟོ་གི་ཡོད། ད་འདིའི་རྒྱུ་མཚན་གཙོ་བོ་དེ་ང་རང་གི་ངོས་ནས་ད་ཅིག་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཨ་ནི་གསོལ་བ་བཏབ་ནས་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནས་མྱུར་དུ་གྲོལ་ནས་ཨ་ནི་བདེ་འགྲོའི་གནས་སུ་འགྲོ་བ་དང་ཨ་ནི་དམིགས་བསལ་གྱི་ད་འཇིག་རྟེན་འདིའི་ཐོག་ལ་ད་གང་ཅི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་འགྲོ་བ་རིགས་དྲུག་མང་པོ་ཞེ་པོ་ཅིག་ནང་ནས་དམིགས་བསལ་ཨ་ནི་འགྲོ་བ་མིའི་གི་ཨ་ནི་ལུས་དང་སེམས་ཀྱི་ནད་ཀྱིས་མནར་བའི་གི་ཨ་ནི་འགྲོ་བ་ཐམས་ཅད་ཨ་ནི་ནད་དང་ཁ་ཚ་སེམས་དང་ལུས་ཀྱི་ནད་ཀྱི་སྡུག་བསྔལ་ལས་མྱུར་དུ་གྲོལ་ནས་ཨ་ནི་བདེ་སྐྱིད་ལྡན་པ་ཡོང་བའི་གི་ཆེད་དུ་ད་ང་རང་གི་ཀུན་སློང་འདྲ་བོ་དང་དམིགས་པ་འདྲ་བོ་འདི་བྱས་ནས་ཨ་ནི་བཟོ་གི་ཡོད་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་གི་རྒྱུ་མཚན་ད་དོན་དག་གཙོ་བོ་དེ་ག་རེ་ཟེར་ན། ད་ང་རང་ཚོ་རྒྱུན་ལྡན་གྱི་ཨ་ནི་འཕྲོད་བསྟེན་ལ་ཤིན་ཏུ་ནས་གལ་ཆེ་བའི་གི་སྐོར་ལ་ཕར་བཤད་ཡིན། ད་སྤྱིར་བཏང་ཚང་མ་གལ་ཆེན་པོ་རེད་དེ། ཡིན་ན་ད་འདིའི་ནང་ནས་དམིགས་སུ་བཀར་བའི་ཨ་ནི་གནད་དོན་གསུམ་གྱི་ཐོག་ལ་ཨ་ནི་ཕར་གསལ་བཤད་ཅིག་ཞུ་ན་བསམ་སོང་། ད་ང་རང་ཚོ་གི་ད་ཤིན་ཏུ་གལ་ཆེན་པའི་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ད་གལ་ཆེ་ཤོས་དེ་དང་པོ་དེ་ཞལ་ལག་དེ་རེད། ད་ཞལ་ལག་དེ་ཨ་ནི་མིའི་གི་ནུས་པ་དང་སྟོབས་དང་ཚེ་ཟིན་པ་དང་འདི་ཚང་མའི་གི་ཆེད་དུ་ད་གང་ཅི་ཞལ་ལག་དེ་གལ་ཆེ་ཤོས་རེད། དེ་ནས་གཉིས་པ་དེ་ད་གཉིད་དེ་རེད། གཉིད་དེ་ཞེ་པོ་ཅིག་གལ་ཆེན་པོ་བྱས། ཨ་ནི་གསུམ་པ་དེ་ངལ་གསོ་བྱས་ནས་འོ་འདུག་བྱས་ནས་ད་སྡེ་ཚན་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་ནས་ཕར་དང་པོ་གསལ་བཤད་ཞུ་ཡས་ཡིན། ད་སྤྱིར་བཏང་གི་ད་གང་ཅི་སྲིད་པ་ཆགས་པ་ནས་བཟུང་ནས་ད་གང་ཅི་འཛམ་བུ་གླིང་འདིའི་ནང་ལ་ང་རང་ཚོ་གི་དུས་ཚོད་འདྲ་བོ་དང་ཕར་ཆ་བགོས་བྱས་པ་ན་ཨ་ནི་དུས་ཚོད་གཙོ་བོ་འདྲ་བོ་དེ་གཉིས་ལ་ཕར་ཆ་བགོས་བྱས་ཤག་གཅིག་དེ་ཨ་ནི་ཉིན་གུང་བྱས་ནས་ཉི་མའི་གུང་བྱེད་དུས་ཙམ་པ་ད་གང་ཅི་ཉི་མའི་གི་ཨ་ནི་ཡོད་སྟངས་ལ་བལྟས་ནས་ཨ་ནི་འཛམ་བུ་གླིང་ཡོངས་སུ་ཨ་ནི་རྦད་དེ་ཉི་མ་ཤར་བའི་དུས་ཚོད་འདི་ལ་ཨ་ནི་ཡོད་སྟངས་དང་ཨ་ནི་ཉི་མའི་ནུས་པ་ད་དབང་པོ་གསལ་བ་ཨ་ནི་ད་གང་ཅི་ལས་ཀ་བྱེད་ཡས་ཀྱི་ནུས་པ་གི་སྟོན་ཡས་ཀྱི་ད་དུས་ཚོད་ཡོད་ན་མེད་ན་དེ་ཨ་ནི་ཉིན་གུང་བྱས་ཏེ་བྱས། ད་མཚན་གུང་མཚན་གུང་ཟེར་དུས་མུན་ནག་ནག་གུང་ཟེར་ཏེ་ད་འདིའི་སྐབས་ཨ་ནི་ལས་ཀའི་གི་ཨ་ནི་ནུས་པ་སྟོན་ཡས་ཀྱི་ཨ་ནི་གོ་སྐབས་དེ་ཞེ་དྲག་ཉུང་ཉུང་རེད། གང་ཟེར་ན་མིག་གིས་མ་མཐོང་བ་དང་ནག་གུང་དང་ད་མུན་ནག་ད་དེ་འདྲས་ཀྱི་རྐྱེན་བྱས་ནས་ད་འདི་མེད་དུས་ཙམ་པ་ཨ་ནི་མཚན་གུང་གི་ད་རྒྱུ་མཚན་གཙོ་བོ་དེ་ཨ་ནི་ལུས་སེམས་ངལ་གསོ་རྒྱག་ཡའི་དུས་ཚོད་དེ་རེད། ད་འདི་གཉིད་ཉལ་ཡའི་དུས་ཚོད་དེ་རེད། དེ་ད་འདུག་བྱས་ནས་སྡེ་ཚན་འདྲ་བོ་དེ་གཉིས་ལ་ཕར་གོ་བ་འདྲ་བོ་ལེན་གྱི་ཡོད། ད་དེ་ནས་ཨ་ནི་ད་དེ་ནས་ཉིན་ཞག་གཅིག་གི་ཆུ་ཚོད་24་དེ་ཡང་སླར་ཡང་ཨ་ནི་དེ་ད་དུས་ཚོད་དེ་ཨ་ནི་སྡེ་ཚན་གསུམ་ལ་ཕར་ཆ་བགོས་བྱེད་དགོས་འདུག་དཔེར་ན་ཆུ་ཚོད་24་དེ་ཨ་ནི་ཆུ་ཚོད་8་8་8་བྱས་ནས་ཨ་ནི་8་3་24་དེ་སྡེ་ཚན་གསུམ་ལ་ཕར་ཆ་བགོས་བྱས་ནས་ད་འདི་ནས་ཨ་ནི་ད་ཆུ་ཚོད་8་ཨ་ནི་ཉིན་གུང་ད་ང་རང་ཚོ་གི་ད་གང་ཅི་མི་ཚེ་གི་ལྟོ་གོས་དང་ལས་ཀ་ད་གང་དང་ཅི་བྱེད་དགོས་ན་ད་འཚོ་བའི་དོན་དག་རེད། ད་མི་ཚེའི་དོན་དག་ལས་ཀ་བྱེད་ཀྱི་ད་ནུས་པ་སྟོན་ཡས་ཀྱི་དུས་ཚོད་བཟང་ཤོས་དེ་ཨ་ནི་ད་ཅིག་ལུས་དང་སེམས་ཀྱི་ནུས་པའི་གི་རྒྱབ་སྐྱོར་ཆ་ཚང་བྱས་ནུས་པས་ཁྱོག་པའི་གི་ལས་ཀ་བྱས་དུས་ཚོད་ཡག་ཤོས་དེ་ཆུ་ཚོད་8་རེད། ད་དེ་ཆུ་ཚོད་8་དེ་ཨ་ནི་ཉིན་གུང་ཟེར་བ་ད་ཉི་མའི་གུང་ལ་ཞོགས་པའི་ཆུ་ཚོད་9་པ་ནས་ད་ཅིག་དགོང་དག་ཆུ་ཚོད་5་པ་ཚོ་ད་དེ་ཚད་ལྡན་ཚད་དང་ལྡན་པའི་ཨ་ནི་ལུས་ཟུངས་ཀྱི་ནུས་པ་དང་མཉམ་དུ་ལ་ཨ་ནི་ག་ཚོད་རྒྱབ་སྐྱོར་ཆ་ཚང་ཐོབ་པའི་གི་ཨ་ནི་ལས་ཀ་བྱེད་དུས་ཚོད་དེ་ཆུ་ཚོད་8་རེད་ཤག་ད་དེ་ཆུ་ཚོད་8་རིང་ག་དེ་ཨ་ནི་སེམས་དང་ལུས་ཀྱི་ཨ་ནི་ནུས་པ་ཐམས་ཅད་གང་ཡོད་པ་དང་ནུས་པ་ཆ་ཚང་བཏོན་བྱས་ནས་ཨ་ནི་ད་དེ་གི་ཨ་ནི་ལས་ཀ་དེ་ཨ་ནི་སྤུས་དག་པོ་དང་ལེགས་པོ་ཡག་པོ་ཡོང་ཡག་གི་ད་དེ་གང་ཅི་སོ་སོའི་གི་མི་ཚེ་གི་ད་དོན་དག་སྒྲུབ་ཡས་ཀྱི་ལས་ཀ་བྱེད་ཀྱི་དུས་ཚོད་དེ་ཆུ་ཚོད་8་བྱས། ད་དེ་ནས་ཆུ་ཚོད་8་དེ་ ཨ་ནི་ད་མཚན་གྱི་ཆུ་ཚོད་8་དེ་ཨ་ནི་ཉལ་གྱི་དུས་ཚོད་དེ་ད་འདི་ཡང་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་གི་འདུག་ད་གང་ཅི་མཚན་དེ་ཉལ་བ་ཟེར་ན་གང་ཅི་དོན་དག་རྡོག་རྡོག་བཤད་ན་ངལ་གསོ་རྒྱག་ཡ་དེ་རེད་ཤག་ད་ངལ་གསོ་རྒྱག་ཡ་དེ་ལ་ཡང་ཆ་རྐྱེན་གཉིས་འདྲ་བོ་དེ་རེད། གཅིག་དེ་ལུས་ཀྱི་ངལ་གསོ་རྒྱག་པས། གཅིག་དེ་སེམས་ཀྱི་ངལ་གསོ་རྒྱག་ཡ་དེ། ད་ལུས་ཀྱི་ངལ་གསོ་ཐེབས་ཡས་ལ་ཨ་ནི་ད་ཆ་རྐྱེན་ཡང་སྐྱར་ཁ་ཤས་ཅིག་དགོས་རེད། ད་ཆ་རྐྱེན་དང་པོ་དེ་ད་སོ་སོ་ཁང་པ་དགོས་རེད། ཉལ་ཁང་དང་ཁང་པ་དང་ག་རེ་ན་ད་དེ་དགོས་ཀྱི་རེད་བ། ད་དེའི་སྒང་ནས་ཨ་ནི་གལ་ཆེ་བའི་ནང་ནས་ཆེ་ཤོས་དེ་ཨ་ནི་ཉལ་ཁྲི་དེ་རེད། ད་ཉལ་ཁྲི་དེ་ཨ་ནི་སྤུས་དག་པོ་འཇམ་པོ་སོབ་སོབ་ཨ་ནི་ཡག་པོ་ཡོད་པ། མཁྲེགས་པོ་དང་དེ་འདྲ་མིན་པ། གང་ཅི་ཅིག་ལུས་ལ་ཨ་ནི་རྦད་དེ་གསོལ་བོ་ཡག་པོ་ཡོང་ཡས་ཀྱི་ད་གང་ཅི་གདན་ཁྲི་དེ་ཁ་སར་ཉལ་ཁྲི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་སྒང་ལ་བཏིང་ཡས་གདན་ཡིན་ན་རེད། ལྕགས་ཐག་ཡིན་ན་རེད། ཐོག་ལ་གོན་ཡས་ཕོ་ཁེབས་ཡིན་ན་རེད། དེ་ཚོ་དངོས་གནས་ད་ནི་སྔས་མགོ་ད་དེ་ཚོ་ཚང་མ་དཔེ་ཆ་ཚང་ཨ་ནི་དཔེ་སྤུས་དག་པོ་ལེགས་པོ་ཅིག་ཡོང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་ཁ་རྒྱུན་ནང་ལ་བཤད་དགོས་རེད་བ། དཀའ་ལས་རྒྱབ་ཡས་དེ་ཨ་ནི་ལྟོ་གོས་དོན་དག་ལ་དཀའ་ལས་རྒྱབ་དགོས་ཡོད་ཟེར། ད་ལྟོ་གོས་ལྟོ་ཟེར་དུས་ཟས་རེད་བ། ཁ་ལག་གལ་ཆེ་ཤོས་དེ་བྱས། ཨ་ནི་ད་གོས་ཟེར་དུས་ད་ཨ་ནི་དུག་ལོག་དང་ད་དེ་ཉལ་ཆས་དང་དེ་ཚོ་ད་ཚང་མ་ཐོན་ནང་པ། ད་གང་ཅི་དེ་ཡིན་གཅིག་མིན་གཅིག་ཅིག་ཨ་ནི་དཀའ་ལས་རྒྱབ་པའི་ད་བེད་སྤྱོད་བཏང་ས་གཙོ་བོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཉལ་ཁྲི་དང་ཉལ་ཆས་དེ་རེད། གང་ལགས་ཟེར་ན་ང་རང་ཚོ་གི་ཆུ་ཚོད་24་ནས་ཆུ་ཚོད་8་ཉལ་གི་ཡོད་རེད་བ། ད་འདུག་བྱས་ནས་ད་དེ་དུམ་བུ་གསུམ་ནས་དུམ་བུ་གཅིག་ཉལ་གི་ཡོད་ན། ད་མི་ཚེ་གཅིག་གི་ནང་ལ་ཨ་ནི་ག་ཚོད་སོ་སོ་ཚེ་རིང་པོ་ག་ཚོད་བསྡད་གི་ཡོད་ན། དེ་གི་བསྡད་པའི་ཚེ་ནས་དཔེར་ན་དཔེ་རུ་བཞག་ཡོད་ན་ལོ་90་བཞུགས་གི་ཡོད་ན། ད་རྟེན་འབྲེལ་བྱས་ནས་རེད་བ། ལོ་90་བཞུགས་གི་ཡོད་ན་ལོ་90་ནས་ལོ་60་ཐམ་པ་ཨ་ནི་འཇིག་རྟེན་གྱི་རྫོགས་རྒྱུ་མེད་པའི་བྱ་གཞག་གི་ལས་ཀའི་སྒང་ལ་དཔེ་བྲེལ་བ་འཚུབ་འཚུབ་ཀྱི་དུས་ཚོད་སྐྱེལ་གྱི་ཁྱེར་འགྲོ་གི་རེད། ད་དེ་ན་ལོ་30་གཉིད་ཁུག་གི་རེད། དེ་སོང་ཙང་ད་གང་ཅི་དུས་ཚོད་མང་པོ་ཞེ་པོ་ཅིག་གང་ཅི་གཉིད་ཉལ་དགོས་དུས་ཙམ་པ། དེ་སོང་ཙང་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཉལ་ཁྲི་དེ་ཡག་པོ་ཞེ་པོ་ཅིག་སྤུས་དག་པོ་དགོས་རེད། ད་དེ་སྤུས་དག་པོ་ཡག་པོ་ཡོང་ན་ཨ་ནི་གཟུགས་པོ་དེ་ལྷིང་པོ་བྱས་ནས་ལྷོད་ཤིག་ཤིག་བྱས་ནས་གཉིད་ཁུག་ཨ་ནི་དེ་གི་ཨ་ནི་ངལ་གསོ་ཡག་པོ་ཐེབས་ཀྱི་རེད། ངལ་གསོ་ཡག་པོ་ཐེབས་པ་ན་ཨ་ནི་ཡང་ཁ་སང་ཐང་ཆད་པའི་གི་ད་ཅིག་ལས་ཀ་བྱས་ནས་ཐང་ཆད་པ་དེ་དེ་རིང་གི་ཐང་ཆད་པ་ཡིན་ན་རེད། དེ་ཚང་མ་ཨ་ནི་མཚན་ནག་གུང་ལ་གཉིད་ཡག་པོ་ཁུག་ལྷོད་ལྷོད་བྱས་ཉལ་ས་སྐྱིད་པོ་ཡོད་པ་དེ་འདྲ་གི་སྟེང་ནས་ཨ་ནི་གཉིད་དང་ཨ་ནི་གཟུགས་པོ་ཁ་སང་གཉིས་ཆ་གི་ཨ་ནི་ཐང་གསོ་ཡས་ཀྱི་ད་དུས་ཚོད་བཟང་ཤོས་དེ་ཨ་ནི་ཉལ་བའི་གི་ད་དུས་ཚོད་དེ་ལ་རིང་དེ་ལ་ཨ་ནི་ཉལ་ཁྲི་དེ་ཡག་པོ་དགོས་ཡ་ད་རྒྱུ་མཚན་གཅིག་དེ་བྱས། ད་དེ་ལུས་ཀྱི་ངལ་གསོ་བ་བྱས། ད་སེམས་ཀྱི་ངལ་གསོ་ཟེར་དེ་ག་རེ་ཟེར་ན། ད་ང་རང་ཚོ་ཆུ་ཚོད་16་ད་མ་ཉལ་བའི་གི་དུས་ཚོད་རིང་ག་དེ་ཨ་ནི་སེམས་ཀྱི་ལས་ཀ་དེ་ཤུགས་ཆེ་བྱེད་དགོས་རེད། ད་སེམས་ལ་ཨ་ནི་དབང་པོ་ལྔ་བརྒྱུད་ནས་ད་ཅིག་གི་གནས་ཚུལ་འདྲ་མ་འདྲ་ཨ་ནི་མཐོ་སྒྲུབ་བྱས་པ་གོ་བ་གནས་སྒྲུབ་སྦྱོར་བ་ད་སེམས་ལ་གང་བྱས་དེ་བྱས་ནས་ཨ་ནི་ད་དེ་འདྲས་ཀྱི་སྟེང་ནས་ཨ་ནི་སེམས་ལ་དཔེ་ལས་ཀ་མང་པོ་ཞེ་པོ་ཅིག་ད་ཡོད་དུས་ཙམ་པ་ཨ་ནི་སེམས་ཀྱི་ད་གང་བྱས་ནུས་པའི་ཚད་འདྲ་བོ་དེ་ཨ་ནི་མར་ཟད་འགྲོ་བ་དང་ཉུང་དུ་ཕྱིན་ནས་དེ་འདྲའི་རྐྱེན་བྱས་ནས་ཨ་ནི་སེམས་ངལ་བ་ཟེར་ན་ད་ཡིད་ཐང་ཆད་པ་ཐང་ཆད་པ། ཨོ་ད་དེ་ཚོ་གི་ཨ་ནི་ཆེད་དུ་ད་གཉིད་དེ་ཨ་ནི་ཡིན་གཅིག་མིན་གཅིག་གལ་ཆེན་པོ་ག་རེ་ཟེར་ན་ད་གཉིད་ཁུག་པའི་རིང་ག་དེ་ཨ་ནི་ད་གང་བྱས་འདི་རེད། སེམས་ལ་ངལ་གསོ་ཐེབས་པའི་གི་རྒྱུ་མཚན་གཙོ་བོ་དེ་གང་རེད་ཟེར་ན། ང་རང་ཚོ་ཆོས་ཕྱོགས་ཐོག་ནས་གསུང་གི་ཡོད་རེད། གསོ་བ་རིག་པའི་སྨན་གྱི་ཐོག་ནས་གསུང་གི་ཡོད་རེད། གཉིད་ཁུག་པའི་རིང་ག་དེ། རྣམ་པར་ཤེས་པ་དྲུག་བྱས་ནས་ད་རྣམ་ཤེས་དྲུག་བྱེད་དུས་ཙམ་པ་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་སེམས་བྱས། ཨ་ནི་ད་སེམས་དེ་ཨ་ནི་སྐྱེ་བ་སྔོན་མ་ནས་མར་ཡོང་བསྡད་པ། སེམས་ཀྱི་མཉམ་དུ་ཨ་ནི་རྦད་དེ་རླུང་སེམས་ངོ་བོ་གཅིག་གྱུར་གྱི་ཨ་ནི་སྲོག་འཛིན་རླུང་ཤིན་ཏུ་ཕྲ་བའི་སྲོག་འཛིན་རླུང་དེ་གཉིས་དེ་སྐྱེ་བ་སྔོན་མ་ནས་མར་ཡོང་བསྡད་པ་བྱས། ད་དེ་ནས་ཨ་ནི་ཚེ་འདིའི་ནང་ལ་ཨ་ནི་དབང་པོ་ལྔ། དབང་པོ་ལྔ་བ། མཐོང་བ། ཐོས་པ། དྲི་ཚོར་བ། རོ་ཁ་བ། ཨ་ནི་གཟུགས་པོའི་གི་རེག་བྱ། ད་དེ་དབང་པོ་ལྔ་དེ་ཨ་ནི་སེམས་ལ་ཨ་ནི་ཉི་མའི་གུང་ལ་ཨ་ནི་གང་བྱས་གཉིད་ཚད་པའི་རིང་ག་ཨ་ནི་གནས་ཚུལ་འདྲ་མིན་ཡར་མཐོ་སྒྲུབ་བྱེད་སའི་གི་ད་དེ་ལམ་ཁ་དང་མ་སོང་ན་ཡོང་སའི་གི་ད་བརྒྱུད་ལམ་འདྲ་བོ་དེ་དབང་པོ་ལྔ་དེ་རེད། ད་དབང་པོ་ལྔ་གི་ནང་ལ་ཨ་ནི་དབང་པོ་ལྔ་བརྒྱུད་ནས་ཨ་ནི་ད་གནས་ཚུལ་འདྲ་མིན་མང་པོ་ཞེ་པོ་ཅིག་ཨ་ནི་སེམས་ལ་ཡར་ཡོང་ནས་ཨ་ནི་ཡིད་ལ་ཨ་ནི་དེ་གི་ཨ་ནི་ཚོར་བ་དེ་སླེབས་ནས་ཨ་ནི་ཡིད་ཀྱི་ཚོར་བ་དེ་ད་བདེ་བ་དང་མི་བདེ་བ་དགའ་བ་དང་མི་དགའ་བའི་གི་ད་གང་ཅི་གནས་ཚུལ་སེམས་ཀྱི་འགྱུར་བ་ཐེབས་ཡ་དེ་ཨ་ནི་ཕྱི་གི་གནས་ཚུལ་འདྲ་མིན་དབང་པོ་ལྔ་བརྒྱུད་ནས་བྱུང་བ་དེ་ལ་ཨ་ནི་འདི་རེད་ད། སེམས་ཀྱི་འདི་རེད་བ། ད་ཡིན་ན། སྟབས་མ་ལེགས་པ་ཅིག་ལ་གང་ཅི་དུས་ཚོད་ད་ཅིག་ཆུ་ཚོད་གཉིད་ཚད་པའི་རིང་ག་ལས་ཀ་བྱས་པའི་རིང་ག་ལ་བརྒྱ་ཆ་དང་མ་སོང་ན་ད་ཅིག་ 80 90དེ་གནས་ཚུལ་གང་འབྱོར་བ་དེ་སེམས་ནང་ལ་གནས་ཚུལ་གང་རྟོགས་པ་དེ་ཚང་མ། ཁ་ད་མི་དགེ་བའི་གནས་ཚུལ་མ་དགའ་བའི་གནས་ཚུལ་སྡུག་བསྔལ་གྱི་གནས་ཚུལ་རྐྱང་རྐྱང་ཅིག་ཐོབ་གྲབས་བྱེད་ཀྱི་རེད། ད་གང་ཅི་གནས་ཚུལ་ད་ང་རང་ཚོ་མི་ཚེའི་གནས་ཚུལ་འདྲ་མ་འདྲ་གི་ད་གང་ཅི་དེ་ནང་ལེགས་པའི་གནས་ཚུལ་དེ་ཅིག་ད་སྐྱིད་པ་ལ་ཟེར་གནས་ཚུལ་དེ་ཞེ་པོ་དཀོན་པ་རེད། ཅིག་བྱུང་མ་སོང་ཅིག་མ་ཚུགས་ཅིག་དཀའ་ངལ་འཕྲད་སོང་ཅིག་སྡུག་བསྔལ་དང་ཅིག་ཏན་ཏན་དངངས་སྐྲག་དང་ཅིག་ཏན་ཏན་གྱི་གནས་ཚུལ་རྐྱང་རྐྱང་ཅིག་ཨ་ནི། བརྒྱ་ཆ་ད་ཅིག་80 90ཡོང་དུས་ཙམ་པ་ནི་རང་བཞིན་མེད་པའི་ནི་སེམས་འདི་ད་ཐང་ཆད་ཀྱི་རེད་བ། ད་སེམས་ལ་བདེ་བ་རྐྱང་རྐྱང་ཅིག་སྐྱིད་པོ་རྐྱང་རྐྱང་གི་གནས་ཚུལ་བྱུང་བ་ན་ད་སེམས་ཐང་ཆད་ཡོད་མ་རེད། ད་འདི་མེད་དུས་ཙམ་པ་སེམས་ལ་གང་བྱས་ཉི་མའི་གུང་ལ་གནས་ཚུལ་གང་བྱུང་བ་དེ་མང་ཆེ་དྲགས་དུས་ད་དཀའ་ངལ་དང་སྡུག་བསྔལ་གྱི་གནས་ཚུལ་སོང་ད་ཨ་ནི་སེམས་ཐང་ཆད་ཙམ་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་གཉིད་ཁུག་ཡས་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། གང་ལྟར་སེམས་ལ་ངལ་གསོ་ཐེབས་དགོས་ཀྱི་རེད། ད་སེམས་ལ་དེ་བར་དུ་དེ་ལ་ཨ་ནི་དུས་ཚོད་ཅིག་ཡིན་གཅིག་མིན་གཅིག་ཁོ་རང་ངལ་གསོ་རྒྱག་ཡ་དུས་ཚོད་དེ་དགོས་ཡ་དེ་ཨ་ནི་གཉིད་དེ་རེད། ད་འདི་གཉིད་ཁུག་པའི་རིང་ག་དེ་ཨ་ནི་ངལ་གསོ་ག་འདྲས་ཐེབས་དགོས་ཡོད་ཟེར་དང་པ་ད། འབྱུང་བ་ལྔ་གི་ལས་ཀ་དེ་གཉིད་ཁུག་པའི་རིང་ག་དེ་འབྱུང་བ་ལྔ་གི་ལས་ཀ་དེ་སྒོ་རྒྱག་གི་རེད། མིག་གིས་མཐོང་གི་མ་རེད། ཨམ་ཅོག་གིས་གོ་གི་མ་རེད། ད་དེ་གང་ཅི་གནས་ཚུལ་དེ་འབྱུང་བ་དབང་པོ་ལྔ་གི་ལས་ཀ་ཚང་མ་བརྒྱུད་ནས་ད་གནས་ཚུལ་འདྲ་མ་འདྲ་ཡོང་ཡ་དེ་མེད་དུས་ཙམ་པ་དེ་ལས་ཁུངས་ལ་མ་སོང་སྒོ་རྒྱབ་བཞག་རེད་བ། ང་རང་ཚོ་གཟའ་ཉི་མ་ལ་སྒོ་རྒྱག་དུས་ཙམ་པ་ཨ་ནི་ད་གང་ཅི། དེའི་རིང་ལ་དེ་ཉིན་པ་གཟའ་སྤེན་པ་ཉི་མ་སྒོ་རྒྱག་དུས་ཙམ་པ་ད་ལས་ཁུངས་ནང་ལ་ཟང་ཟིང་གི་རྙོག་དྲ་དེ་ཁྱོན་ནས་མེད་པ་ནང་བཞིན། ང་རང་ཚོ་གི་གཉིད་ཁུག་པའི་རིང་ག་དེ་ད་སེམས་ལ་གནས་ཚུལ་འདྲ་མིན་མ་ཡོང་བའི་ཆེད་དུ་འོ་ད་དེ་ཆ་ཚང་འདུག་བྱས་ནས་སྒོ་ཐེབས་པའི་རང་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་དེ་ལྷོད་ལྷོད་བྱས་ནས་ཨ་ནི་གཉིད་ཁུག་ཡག་ད་དུས་ཚོད་དེ་རེད། ད་དེ་སེམས་དེ་ཨ་ནི་རྦད་དེ་ཁ་ད་གཉིད་ཡག་པོ་ཁུག་པ་དང་ཨ་ནི་དེ་ལུས་ཀྱི་ཉལ་ཆས་ཡག་པོ་ཉལ་ཁྲི་ཡག་པོ་ཉལ། ད་དེ་ནི་ལུས་སེམས་གཉིས་ངལ་གསོ་ཡག་པོ་ཐེབས་པ་ཡིན་ན་ཨ་ནི་ད་དེ་ལུས་ཀྱི་ཐང་གསོ་བ་སེམས་ཀྱི་ངལ་བ་གསོ་བ་ཨ་ནི་དེ་གཉིས་གཉིས་ཀྱི་བརྒྱུད་ནས་ཨ་ནི་ཡང་བསྐྱར་དུ་ཨ་ནི་ད་ནུས་པ་ཡར་རྒྱས་བཏང་བ་དང་ཨ་ནི་སླར་གསོ་བྱས་པ་ནུས་པ་སླར་གསོ་བྱས་པར་བརྟེན་ནས་ཨ་ནི་སང་ཉིན་ཞོགས་པས་ཡར་ལངས་དུས་ཨ་ནི་ཡང་མུ་མཐུད་ནས་ལས་ཀ་བྱེད་འགྲོ་ཡ་གི་ད་གོ་སྐབས་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་སོང་ད་དེ་གཉིད་ཁུག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡིན་ན་ཡང་ད་གཉིད་ཁུག་ཡ་དེའི་ནང་ནས་ད་གཉིད་ཁུག་ག་ལ་མོ་ལ་ཨ་ནི་བསམ་བློ་བཏང་ཡ་དེ་ལ་དེ་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། ད་དགོང་དག་ཉལ་ག་ལ་མོ་ལ་ཨ་ནི། ད་ཅིག་གི་མཆོད་ཁང་འདྲ་བོ་ཡིན་ན་མཆོད་ཁང་དེ་མིན་ནས་ད་སོ་སོའི་ལྷ་བླ་མ་ག་རེ་སྒོམ་དགོས་ན་དེ་སྒོམ་བྱས་ནས་ཨ་ནི། དང་པོ་དེ་ལ་ཨ་ནི་སྨོན་ལམ་བརྒྱབ་ནས་ཨ་ནི་དགའ་བ་སྐྱེས་ནས་ཨོ་ཧོ་ད་དེ་རིང་གི་ཉི་མ་དེ་ཡག་པོ་བྱས་ནས་འཁྱོལ་སོང་། དཀའ་ངལ་ཆེན་པོ་གང་ག་བྱུང་མ་སོང་། ནང་མི་ཚང་མ་ན་ཚ་མེད་བདེ་བ་ཡིན། ལུང་པ་བདེ་སྐྱིད་ལྡན་པ། ཨ་ནི་ཅིག་དམག་འཁྲུག་དང་ནད་ཡམས་དང་དེ་འདྲ་ད་སྡུག་ཅག་མེད་པ། ཨ་ནི་ད་ནང་བཞིན་ད་ཅིག་སོ་སོའི་གི་མི་ཚེ་གི་ད་ཅིག་མཁོ་ཆས་བཟའ་ཆས་ཁ་ལག་ལ་དེ་ཚོ་ཡིན་ན་རྦད་དེ་ལུང་པ་ཨ་ཧྥེ་རི་ཀ་ནང་བཞིན་དེ་འདྲའི་ཟ་རྒྱུ་འཐུང་རྒྱུ་མེད་པའི་དཀའ་ངལ་མེད་པ། འོ་ད་དེ་ནས་ཨ་ནི་ཆབ་སྲིད་ཐོག་ནས་དམག་འཁྲུག་དང་ཟིང་དྲག་དེ་འདྲ་མེད་པ། འོ་ད་དེ་ནས་དངོས་གནས་དྲང་གནས་བསོད་ནམས་ཆེན་པོ་རེད་ལ་དེ་འདྲའི་རྦད་དེ་སྐལ་བ་བཟང་པོ་རེད་བསམ་ནས་ཨ་ནི་སེམས་པའི་ནང་ལ་དགའ་བ་ཆོག་ཤེས་སྐྱེས་ནས་ཨ་ནི་སེམས་པ་ཅིག་ལྷོད་ལྷོད་བྱས་ནས། མར་ཉལ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ད་ཉི་མའི་གུང་ལ་དཀའ་ངལ་ཕྲ་ལ་ཕྲན་བུ་ཡོང་གི་རེད་དེ། དེ་ནི་ད་འཇིག་རྟེན་གྱི་བྱ་བཞག་རེད། གང་ཡོང་མ་རེད། ད་ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོ་ན་ཚ་མེད་པ་ནང་མི་ཚང་མ་བདེ་བོ་ཡིན། ཨ་ནི་ཟ་རྒྱུ་འཐུང་རྒྱུ་ནི་འདུག་བསམ་ནས་ཨོ་ད་དེ་འདྲས་ཀྱི་ལེགས་པའི་ཆ་དེ་ཨ་ནི་བསམ་བློ་བཏང་། ཨ་ནི་དེ་འདྲ་ལ་དགའ་བ་སྐྱེས་ཆོག་ཤེས་སྐྱེས། ཨ་ནི་གཅིག་སེམས་པ་སྐྱིད་པོ་ངང་ནས་ཨ་ནི་བླ་མ་སྒོམ་ཡིན། ད་སོ་སོའི་ད་རྗེ་བཙུན་སྒྲོལ་མ་སྒོམ་དགོས་ན་སྤྱན་རས་གཟིགས་དེ་སྒོམ་ནས་མར་སེམས་པ་ལྷོད་ལྷོད་བྱས་ཉལ་བ་ཡིན་ན་ཨ་ནི་གཉིད་དེ་དམིགས་བསལ་གྱི་གཉིད། གཏིང་རིང་པོ་དང་ཨ་ནི་གཉིད་དེ་ག་ཚོད་ལྷོད་པོ་ཡག་པོ་ཁུག་པ་ཡིན་ན་ཨ་ནི་འདི་གི་ཨ་ནི་སང་ཉིན་ཞོགས་པའི་དཔེ་དེ་ཡར་ལངས་དུས་ཙམ་པ་རིག་པ་དྭངས་སིང་སིང་བསམ་བློ་དེ་ཚོ་དཔེ་དེ་ག་ཚོད་ད་རྣམ་དཔྱོད་ཡག་པོ་ཡོད་པ་ཨ་ནི་བློ་གསལ་པོ་འོ་ད་དེ་འདྲ་བྱས་ཨ་ནི་གཟུགས་པོ་དེ་དཔེ་དེ་བསིལ་སང་སང་དཔེ་དེ་སྟབས་བདེ་བོ་དྲན་ད་དངོས་གནས་ལས་ཀ་བྱེད་དགོས་བསམ་བསམ་གི་དེ་འདྲ་གི་ཨ་ནི་དཔེ་དེ་སེམས་ལ་ཨ་ནི་ག་ཚོད་དབྱིངས་དང་མ་སོང་ནས་སླེབས་པ་ཡོད་རེད། དེ་སོང་ཙང་ཨ་ད་དེ་འདྲ་གི་ཨ་ནི་མུ་མཐུད་ནས་ཨ་ནི་ད་ཡང་སང་ཉིན་ལས་ཀ་བྱས། འོ་འདུག་ཙང་ད་ང་ཚོ་འཇིག་རྟེན་གྱི་དུས་ཚོད་ཉིན་ཞག་འདུག་ཙང་འགྲོ་དགོས་ཀྱི་རེད། ད་ག་འདྲ་དེ་སོང་ཙང་ད་གང་ཐུབ་ཐུབ་དེ་ཨ་ནི་ད་ཅིག་བསམ་བློ་བཏང་སྟངས་དེ་འདྲའི་ཐོག་ནས་ཨ་ནི་ཁྱད་པར་འགྲོ་གི་རེད་ཅེས་ཞུ་བའི་གཅིག་བྱས་ཡག་པོ། ད་ཡང་ཕྱོགས་གཅིག་ནས་ཨ་ནི་བསམ་བློ་དཔེ་དེ་ཉལ་ག་ལ་མོ་ལ་ཨ་ནི་དཔེ་དེ་ཁོང་ཁྲོ་དང་ང་རྒྱལ་དང་ཨ་ནི་སྔས་མ་གི་གནས་ཚུལ་འདྲ་མ་འདྲ་གི་དེ་འདྲས་ལ་ཨ་ནི་མི་དགའ་བའི་གནས་ཚུལ་དེ་འདྲས་ལ་ཨ་ནི་ང་རྒྱལ་ཁོང་ཁྲོ་སྐྱེ་བ་དང་ཅིག་ད་དགྲ་ཤ་ལེན་དགོས་བསམ་པ་དང་ཅིག་ཕོག་ཐུག་ཤོར་བ་དང་ནང་བཞིན་ཅིག་ད་དེ་རིང་དཀའ་ངལ་འདྲ་བོ་འཕྲད་པ་ན་ཁོ་གཅིག་པོ་བསམ་བློ་བཏང་ཡ་འདྲ་བོ་དེ་འདྲས་དང་། དཀའ་ངལ་དེ་ཡང་རྟག་པར་རེ་བསྡད་ཀྱི་རེད་བསམ་པའི་དེ་འདྲའི་བསམ་བློ་སྦུ་སུ་དོག་པོ་བཏང་ཡས་དང་། ཡང་མིན་ན་མ་འོངས་པའི་གི་སེམས་ཁྲལ་བྱས་ད་ག་རེ་བྱས་ཡོང་དེ། ཨོ་ད་དེ་འདྲའི་གི་སེམས་ཁྲལ་དང་དེ་འདྲའི་གི་སྡུག་བསྔལ་ནང་ལ་རྐྱང་རྐྱང་ཅིག་བསམ་བློ་བཏང་ནས་ཨ་ནི་ཐ་ན་གོ་ལ་དགོང་དག་ཉལ་བ་ཡིན་ན་ནི་དེ་མཚན་གང་གི་ད་དེ་སེམས་ཀྱི་ནུས་པ་གི་ཨ་ནི་དེ་གི་ཨ་ནི་ཤུགས་རྐྱེན་དེ་ཨ་ནི་སེམས་འཁྲུགས་པ་དང་སེམས་འཁྲུལ་བ་གི་ཤུགས་རྐྱེན་དེ་ཨ་ནི་རླུང་ལ་དེ་ཨ་ནི་རླུང་འཁྲུགས་ནས་ཨ་ནི་རླུང་འཁྲུགས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྲག་དང་ཆུ་སེར་དེ་དེ་ཚོ་འཁྲུགས་ནས་ཨ་ནི་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་གཟུགས་པོ་ངལ་གསོ་ཐེབས་ཀྱི་མ་རེད། གཉིད་ཡག་པོ་ཁུག་སེམས་པ་སྐྱིད་པོ་བྱས་ནས་ཨ་ནི་ཡང་རླུང་དེ་རང་བཞིན་མེད་པའི་འཇམ་པོ་བྱས་ནས་རྒྱུག་ཡས། རླུང་འཇམ་པོ་དང་ཞི་བའི་ངང་ལ་འཁོར་རྒྱུག་བྱས་པ་ན་ཨ་ནི་ཁྲག་དང་ཆུ་སེར་དེ་ཚོ་རང་བཞིན་མེད་པའི་ཡག་པོ་བྱས་ནས་འཁོར་རྒྱུག་བྱས། ཨ་ནི་དེའི་འཁོར་རྒྱུག་ཡག་པོ་བྱས་པའི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོ་གི་ད་གང་ཅི་ནུས་ཤུགས་ཡར་རྒྱས་འགྲོ་ཡ་དེ་རེད། ད་ཨིན་ཇི་སྐད་ལ་immune system་ལབ་འདུག་ཨ། འོ་ད་དེ་ཚོ་ཡག་པོ་ཡོང་བའི་དོན་དག་ལ་ཨ་ནི་འོ་འདུག་བྱས་ནས་ད་གང་ཅི་རྒྱུ་མཚན་འདི་བྱས་ནས་གང་ཅི་ཉལ་ཁ་ལྷ་མོ་ལ་ཨ་ནི་བསམ་བློ་བཏང་ཡ་ལ་ཁྱད་པར་ཞེ་པོ་འགྲོ་གི་རེད། ད་བསམ་བློ་ངན་པ་བཏང་ང་རྒྱལ་དང་ཁོང་ཁྲོ་དང་ཞེ་སྡང་ནང་ཉལ་བ་ཡིན་ན་ནི་རླུང་འཁྲུགས་དེ་བྱས་པ་ཡིན་ན་སང་ཉིན་ཞོགས་པའི་རིག་པ་དེ་ཚོ་དཔེ་དེ་ཉོབ་ཏོ། རིག་པ་གསལ་བོ་མེད་པ། ད་ཅིག་སེམས་པ་སྦུ་སུ་དོག་པོ་ཆགས་ཡ་དང་ཨ་ནི་གཟུགས་པོ་དེ་ཚོ་ཅིག་ག་ས་ག་ལ་ཅིག་བདེ་བོ་མེད་པ་ཅིག་ཡོད་རེད་བ། ད་གྲུང་རིག་རིག་མེད་པ་ཆགས་ཡ་དེ་ཚོ་ཚང་མ་ད་གཉིད་ཁུག་དུས་ཙམ་པ་ཨ་ནི་འདི་རེད། གང་ལ་ཟེར་ན། སྤྱིར་བཏང་གཉིད་ཁུག་ནས་དབང་པོ་ལྔ་དེ་སྒོ་བརྒྱབ་ནས་གནས་ཚུལ་འདྲ་འདྲ་མ་བྱུང་མ་བྱུང་མ་གཏོགས། ཤིན་ཏུ་ཕྲ་བའི་རྣམ་པར་ཤེས་པ་རྣམ་ཤེས་དང་ཨ་ནི་ཤིན་ཏུ་ཕྲ་བའི་རླུང་གཉིས་དེ་ལས་ཀ་བྱས་བསྡད་དགོས་རེད། ཁ་ཚ་སྙིང་གཡུག་དགོས་རེད་བ། སྙིང་དེ་གཡུག་ནས་འགྲོ་དོན་པ་སྙིང་འགུལ་སྐྱོད་བཏང་ཡོང་ཙམ་པ་གང་ཅི་མི་ཚེ་མི་ཤི་ཡོད་མ་རེད་བ། དེ་ཙམ་ཚེ་འཚོ་ཚེ་བ་རེད། ད་གང་ཅི་ལས་ཁུངས་དང་མ་སོང་ན་སྒོ་བརྒྱབ་ནས་དེ་ལ་ད་གང་ཅི་ཟིང་འཁྲུག་དང་གནོད་ཕོག་བཏང་མཁན་མེད་པ་གི་འདི་གི་ད་གང་ཅི་ངལ་གསོ་ཐེབས་མ་གཏོགས་གཅིག་སེམས་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་སེམས་དེ་ལས་ཀ་དེ་བྱེད་བཞིན་པ་རེད། བྱས་ཙང་དཀོན་མཆོག་བསམ་ནས་ཅིག་ལས་ཁ་ཚ་དཀོན་མཆོག་བསམ་ནས་སྨོན་ལམ་བཏབ་ནས་ཉལ་བས་ན་སེམས་དེ་གུ་ཡངས་པོ་སྦུ་སུ་ཁ་ཚ་ལྷོད་ཤིག་ཤིག་བྱས། ཁོང་ཁྲོ་ང་རྒྱལ་བྱས་ནས་སེམས་པ་སྦུ་སུ་དོག་པས་ན་ཁོ་གཉིས་གཉིས་ཀྱི་ཁྱད་པར་གྱི་ཐད་ནས་སེམས་ཀྱི་ནི་ད་ཨེ་ནར་ཇི་ལབ་དོ་ཕྱི་རྒྱལ་ཡིན་ན་ད་ང་རང་ཚོ་ཡིན་ན་དེར་ཉེས་པ་གསུམ་རླུང་མཁྲིས་བད་ཀན་གསུམ་གྱི་ལས་ཀ་བྱས་ལ་ནི་ཏན་ཏན་གྱི་འགྱུར་བ་ཐེབས་ཀྱི་རེད། དེ་སོང་ཙང་ད་དེ་དང་པོ་དེ་ངལ་གསོའི་སྡེ་ཚན་དེ་ཡིན། ད་རླུང་ཁ་ཚ་དགོངས་དག་གཉིད་ཁུག་ཡས་དང་ཨ་ནི་མ་ཉལ་ཡས་དེ་དང་ངལ་གསོའི་སྡེ་ཚན་དེ་བྱས། ད་དེ་ནས་ད་ཆུ་ཚོད་8་ལས་ཀ་བྱས། ཆུ་ཚོད་8་དེ་ཨ་ནི་ཉལ་ནས་ད་སེམས་དང་ལུས་ཀྱི་ངལ་གསོ་རྒྱག་ཡས་དེ་འདི་བྱས། ད་དེ་དཔེ་དེ་ཚད་ལྡན་ཡག་པོ་ཞེ་པོ་ཅིག་དགོས་རེད། ད་དེ་ནས་ལྷག་མ་ཆུ་ཚོད་8་ཡོད་པ་ནང་ནས་ད་ཕལ་ཆེར་ཆུ་ཚོད་3་ཙམ་ཅིག་ནི་ཅི་ཟ་བ་ཟ་ཟང་ཟིང་གི་ནང་ལ་ཨ་ནི་དུས་ཚོད་འགྲོ་གི་རེད། ད་ཞོགས་པ་ཡར་ལངས་ནས་ཁྲུས་རྒྱག་ཡས་དང་ཅིག་ད་ཞོགས་ཇ་བཟོ་ཡས་ད་ནང་བཞིན་ད་ཕྲུ་གུ་སློབ་གྲྭ་སྐྱེལ་ག་འགྲོ་ཡས་དང་ཅིག་ཕྲུ་གུ་ལེན་ག་འགྲོ་ཡས་འདྲ་བོ་དང་ད་ནང་བཞིན་ཉོ་ཆ་རྒྱག་ག་འགྲོ་ཡས་ད་ཁ་ལག་བཟོ་ཡས་ད་དེ་འདྲ་ཅི་ཟ་བ་ཟ་ད་དེ་ངོ་ཤེས་པ་ཐུག་ཡས་ད་སྐད་ཆ་བཤད་ཡས་ད་དེ་འདྲ་ཅིག་ཙག་ཙིག་ཟང་ཟིང་གི་ཨ་ནི་ལས་ཀ་འདི་ཡིན་ཟེར་ནས་དམིགས་གཏན་མེད་པ་ཅིག་ལ་གང་ཅིག་ལས་ཀ་བྱས་པ་གང་ཞིག་ལ་འདི་ཡིན་འདི་ཡིན་ཟེར་གཏན་མེད་པ་འོ་ད་དེ་འདྲ་གི་ཅིག་ཟང་ཟིང་གི་ཨ་ནི་ལས་ཀ་ལ་ཨ་ནི་ཆུ་ཚོད་3་ཉུང་མཐའ་ལ་འགྲོ་གི་ཡོད་ས་རེད་བསམ་གྱི་འདུག་བྱས་ནས། ད་དེ་ཕྱིན་པ་ཡིན་ན་ད་ཆུ་ཚོད་19་ད་དེ་ནས་ལྷག་མ་ཆུ་ཚོད་འདི་ཡོད་རེད་བ་ག་རེ་ཟ། ལྔ་ཡོད་པ་ནང་ནས་ད་དེ་ནས་གལ་ཆེ་ཤོས་དེ་ཨ་ནི་ཆུ་ཚོད་3་དེ་ཡིན་གཅིག་མིན་གཅིག་ཨ་ནི་ཁ་ལག་ཟ་ཡས་ཀྱི་དུས་ཚོད་དེ་ལ་བཏང་དགོས་ཀྱི་རེད། ད་ཞལ་ལག་མཆོད་དུས་ཙམ་པ་ཞོགས་པའི་ཞོགས་ཇ་མཆོད་དུས་ཙམ་པ་ཡིན་གཅིག་མིན་གཅིག་ཆུ་ཚོད་ཕྱེད་ཀ་ལྷོད་ལྷོད་བྱས་ནས་ཞལ་ལག་དེ་མཆོད། ཞོགས་ཇ་དེ་ལ་ཨ་ནི་དགའ་ཡང་སྐྱར་དཀོན་མཆོག་ལ་སྨོན་ལམ་བཏབ་དགའ་བ་སྐྱེས། ཨ་ནི་ཉིན་གུང་ཞལ་ལག་ལ་ད་ནང་བཞིན་སྨོན་ལམ་ད་སྨོན་ལམ་བཏབ་ནས་དགའ་བ་སྐྱེས། དགོང་དག་ད་ག་རེ་ཞལ་ལག་ཚང་མ་དེ་ཟ་མཆོད་དུས་ཙམ་པ་ཡིན་གཅིག་མིན་གཅིག་དགའ་བ་སྐྱེ་བར་ག་ཟེར་ན་ཞལ་ལག་དེ་གཟུགས་པོའི་གི་སྲོག་རེད། ནུས་པ་རེད། སྟོབས་ཤུགས་རེད། སེམས་ཀྱི་ནུས་པ་འདི་ཚང་མ་ཡོང་སའི་གི་རྒྱུ་གཙོ་བོ་དེ་ཞལ་ལག་རེད། དེ་སོང་ཙང་ཞལ་ལག་དེ་ཨ་ནི་དཔེ་དེ་ཤིན་ཏུ་ནས་ཨ་ནི་བཅུད་ལེན་འདྲ་བོ་བཅུད། ད་གང་ཟེར་ན་ང་ཚོ་བདུད་རྩི་ལྟ་བུ་བརྩིས་བྱས་ནས་འོ་ད་དེ་འདྲའི་གི་ཨ་ནི་ཞལ་ལག་དེ་མཆོད་དུས་ཙམ་པ་ཨ་ནི་དང་པོ་དེ་འོ་འདུག་སེ་དགའ་བ་སྐྱེས་ནས་ང་ལ་ཁ་ལག་ཟ་ཡ་ཡོད་པ་དེ་སྐལ་བ་བཟང་པོ་ཡིན་བསམ་བསམ་བྱས་ནས་དེ་འདྲའི་གི་ད་སེམས་ལ་ཨ་ནི་བསམ་བློ་བཟང་པོ་བཏང་། ཨ་ནི་ལྷ་རབ་བྱུང་ན་ད་དེ་ནས་ཁ་ལག་དང་འབྲེལ་བ་ཡོད་པའི་ཨ་ནི་ལས་ཀ་བྱེད་མཁན་ད་དཔེར་ན་ཞིང་པ་རེད། ཚལ་ཞིང་བཏབ་མཁན་རེད། ཤིང་ཏོག་བཏབ་མཁན་རེད། ད་དེ་མིན་པའི་མི་མང་པོ་ཞེ་པོ་ཅིག་ད་ང་རང་ཚོ་དགོས་ཡས་ཀྱི་ཁ་ལག་དེ་ཚོ་ལ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལ་ཨ་ནི་བཀའ་དྲིན་བསམ་ཤེས་བྱས་ནས་དངོས་གནས་དྲང་གནས་ད་དེ་ཚོའི་གི་ལས་ཀ་བརྒྱབ་ནས་དཀའ་ལས་བརྒྱབ་ནས་ང་ལ་ཁ་ལག་རག་སོང་བསམ་པའི་གི་དེ་འདྲའི་གི་ཨ་ནི་ཡང་དམིགས་པ་བྱེད་ཡས་འདྲ་བོ་དང་གཅིག་ད་དེ་ནས་ཞིང་པ་དང་ཅིག་ཚལ་ཞིང་དེ་འདྲའི་མང་པོ་བཏབ་དུས་ཙམ་པ་ད་དེ་འདྲའི་སྐབས་ལ་ནི་ང་རང་ཚོ་ནང་པའི་གི་ད་ནང་པ་སངས་རྒྱས་ཡིན་པའི་ཐོག་ནས་ ཆ་ནས་ཨ་ནི་ད་གང་ཅི་སེམས་ཅན་ད་ཅིག་ག་ཚོད་ད་འབུ་སྲིན་མང་པོ་ཞེ་པོ་ཅིག་ལ་ཨ་ནི་ཚེ་ལ་བར་ཆད་ཤོར་བ་དེ་ཚོ་ཡིན་ན་ཡང་ང་ཚོ་དམིགས་པ་བྱས་ནས་ཨ་ནི་བདེ་འགྲོའི་གནས་སུ་སྐྱེ་བ་ལ་སོགས་པ་ད་དེ་འདྲའི་གི་སྨོན་ལམ་བཟང་པོ་དེ་འདྲ་བཏབ་ནས་ཨ་ནི་ཞལ་ལག་གི་དུས་ཚོད་དེ་ཞོགས་པའི་ཆུ་ཚོད་ཕྱེད་ཀ། ཉིན་གུང་དེ་ཡིན་གཅིག་མིན་གཅིག་ཆུ་ཚོད་1་དགོས་རེད། ད་དེ་ཆུ་ཚོད་3-4་ག་ཚོད་ལས་ཀ་བྱས་པ་ན་དེ་བར་དུ་ལ་བར་གསེང་ད་ངལ་གསོ་རྒྱག་ཡའི་དུས་ཚོད་དགོས་རེད། ད་དེ་ཡག་ཤོས་དེ་ཨ་ནི་ཞལ་ལག་མཆོད་ལྷོད་ལྷོད་བྱས་ནས་ཆུ་ཚོད་1་ཉུང་མཐའ་ལ་དགོས་རེད། ད་དེའི་རིང་ག་དེ་ཨ་ནི་ལས་ཀ་དང་ཅིག་ད་གང་བྱུང་མ་བྱུང་བསམ་བློ་མ་བཏང་བ་བྱས་ན་ཁོ་རང་ཞལ་ལག་ཁོ་རང་གི་བྲོ་བ་ཉམས། ད་དེ་བསམ་བློ་བཟང་པོ་ཞིག་བཏང་ནས་ཨ་ནི་ཁ་ལག་དེ་ལ་ཨ་ནི་དབྱིངས་འདྲ་བོ་ཞུས། ཁ་ལག་གི་མ་གཏོགས་ཅིག་ད་དེ་མིན་པའི་ལས་ཀ་འདི་བྱེད་དགོས་འདི་ཞུ་དགོས་དེ་འགྲོ་དགོས་ད་དེ་ཞུ་དགོས་ཊེ་ལི་ཕོན་འདྲ་བོ་དེ་འདྲ་འདྲ་མ་འདྲ་དེ་འདྲ་མིན་པ་བྱས་ཁོ་རང་ཚང་མ་ཅམ་ཤག་བཞག་ནས་ཨ་ནི་ཁ་ལག་གི་ནུས་པ་དེ་ག་ཚོད་ངོས་འཛིན་པའི་ཐོག་ནས་ཨ་ནི་སེམས་དང་ལུས་གཉིས་ཆ་ཁྱུག་ཏུ་རིང་ག་ད་ཆུ་ཚོད་1་རིང་དེ་ངལ་གསོ་རྒྱག་ཡ་རེད། ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཉིན་གུང་ཞལ་ལག་དེ་ཡིན་གཅིག་མིན་གཅིག་ཞོགས་པ་དང་ཉིན་གུང་ཞལ་ལག་དེ་བཅུད་ཆེན་པོ་དང་སྤུས་ལྡན་པོ་ཆགས་པ་རེད། ག་ཟེར་ན། དུས་ཚོད་ད་ཆུ་ཚོད་ཞོགས་པའི་ཡར་ལངས་ནས་ད་གང་ཅི་དགོང་དག་ཆུ་ཚོད་5་པ་6་པ་བར་དུ་གང་ཅི་དེའི་རིང་ག་དེ་ལས་ཀ་ཞེ་པོ་ཅིག་བྱེད་དགོས་རེད། ད་ལུས་དང་སེམས་ཀྱི་གཉིས་ཆ་བྱེད་དུས་ཙམ་པ་ད་ཕོ་བའི་གི་ཕོ་བ་དང་ནི་ད་ཅིག་རྒྱུ་མ་དང་གློ་བ་དང་དེ་ཚོ་ད་མཆིན་པ་ག་རེ་ན་ཁོ་ཚང་མ་མི་སྲིན་དེ་ཚོ་ཚང་མ་ལས་ཀ་ཞེ་པོ་ཅིག་བྱས་པའི་དུས་ཚོད་རེད། དཔེར་ན་དཔེ་མཚོན་བྱས་ན་མོ་ཊ་དང་མ་སོང་ན་མོ་ཊ་རྒྱུག་བསྡད་པའི་སྐབས་དེ་རེད་བ། འོ་ད་དེའི་སྐབས་ལ་ཨ་ནི་པེ་ཊྲོལ་དགོས་རེད་བ། ཁོ་ནང་བཞིན་ང་རང་ཚོ་ཉི་མའི་གུང་ལ་ལས་ཀ་སེམས་དང་ལུས་ཀྱི་ལས་ཀ་ཤུགས་ཆེན་པོ་བྱས་པའི་སྐབས་དེ་ལ་ཨ་ནི་ཞལ་ལག་དེ་ཡིན་གཅིག་མིན་གཅིག་དགོས་རེད། ད་དེ་གི་ཨ་ནི་མུ་མཐུད་ནས་ཨ་ནི་སོ་སོའི་གི་ལུས་པོའི་གི་ཤུགས་དང་ནུས་པ་མ་ཟད་པའི་ཆེད་དུ་ཁ་ལག་དེ་སྤུས་དག་པོ་མཆོད་དགོས་ཀྱི་རེད། ཉིན་གུང་ཨ་ནི་ཞལ་ལག་རྒྱུ་ག་ཚོད་ལྗིད་ཁོག་ཚ་བོ་དང་བཅུད་ཆེན་པོ་དང་ཤ་དང་ད་ཅིག་ག་རེ་དེ་འདྲའི་གི་ད་བཅུད་ཆེན་པོ་སྒོ་ང་ལ་སོགས་པ་དེ་ཚོ་མཆོད་དེ་ཉིན་གུང་རེད། ཉིན་གུང་དེ་ཨ་ནི་གཟུགས་པོ་འགུལ་སྐྱོད་བཏང་བ་དང་ཅིག་འཁྲུག་པ་དང་དེ་འདྲའི་རྐྱེན་ནས་ཨ་ནི་ཕོ་བ་མེ་དྲོད་ཀྱི་ལས་ཀ་འཇུ་ཡ་དེ་ལས་སླ་ཡོད་རེད། ཨ་ནི་འདི་ག་ལ་ཉི་མའི་གུང་ལ་ཉི་མའི་གི་དྲོད་ཀྱིས་ཨ་ནི་རྒྱབ་སྐྱོར་བྱས་ནས་ཁ་ལག་འཇུ་ཡ་དེ་ཚོ་ལས་སླ་ཡོད་རེད། དེ་སོང་ཙང་ཨ་ནི་ཉིན་གུང་དེ་ཁ་ལག་དེ་སྤུས་དག་པོ་ཡག་པོ་མཆོད་དགོས་རེད། ཨ་ནི་ཞོགས་ཇ་དེ་ཞེ་པོ་ཅིག་གལ་ཆེན་པོ་མཆོད་དགོས་རེད། ད་དེ་ཚོ་དུས་ཚོད་ཏག་ཏག་ལ་མཆོད། ཨ་ནི་དེའི་བར་དུ་ལ་ད་དེ་ཡིན་གཅིག་མིན་གཅིག་ད་གང་བྱས་དེ་ང་རང་ཚོ་གི་ད་མི་ཚེ་ནང་ལ་ད་འདི་བཟོ་རེད། གོམས་གཤིས་བཟང་པོ་ཅིག་བཟོ་དགོས་རེད། སྒྲིག་ལམ་དང་མ་སོང་ནས་བཟོས་ནས། ཆུ་ཚོད་24་རིང་ང་དང་ང་ཆུ་ཚོད་8་ལས་ཀ་བྱེད་ཀྱི་ཡིན། ད་དེ་ངས་ལྟོ་གོས་དང་ཆུ་ཚོད་8་ང་ཉལ་གྱི་ཡིན། སེམས་དང་ལུས་ལ་ངལ་གསོ་ཐེབས་དགོས་ཀྱི་འདུག་ད་དེ་ནས་ཆུ་ཚོད་3་ང་ཁ་ལག་གི་དོན་དག་ལ་བཏང་གི་ཡིན། ད་དེ་གཟུགས་པོ་གི་སྟོབས་དང་ནུས་པ་རེད། ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནས་འོ་ད་འདུག་བྱས་ནས་ཨ་ནི་དུས་ཚོད་གཞན་དག་ནང་དུ་བཏང་ཡས་དེ་ཚོ་ཨ་ནི་འདུག་བྱས་ནས་ད་ཁོ་ང་རང་ཚོ་ནང་མ་སོང་ནས་སློབ་གྲྭ་དང་མ་སོང་ནས་སྒྲིག་ལམ་བཟོས་ནས། ཆུ་ཚོད་ཀྱི་དུས་ཚོད་དེ་བགོ་བཤའ་བརྒྱབ་ནས་ཨོ་ཁོ་གཞིར་བཟུང་ཨ་ནི་དུས་ཚོད་ཏག་ཏག་རེ་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་ད་དེ་མི་ཚེ་ཚད་ལྡན་དང་ཨ་ནི་སོ་སོའི་ནུས་པ་གི་ལ་ཏག་ཏག་འགྲོ་བསྡད་པ་ཡིན་ན་ཨ་ནི་དེ་གི་ཨ་ནི་ནད་སྔོན་འགོག་ནད་སྲུང་སྐྱོབ་ཚེ་རིང་བ་ཨ་ནི་ལས་ཀ་ཚང་མ་དོན་འགྲུབ་པ་ཨོ་ད་དེ་འདྲའི་ཡོང་ཡ་གི་ད་གང་ཅི་དེ་སྒྲིག་གཞི་འདྲ་བོ་སྒྲིག་ལམ་འདྲ་བོ་དང་ཅིག་གོམས་གཤིས་བཟང་པོ་དེ་སྤྱོད་ལམ་བཟང་པོ་དེ་བཟོ་དགོས་ཀྱི་རེད། དེ་བྱུང་ད་ད་ནི་ངས་ཞུ་བ་དེ་ཆུ་ཚོད་1་ཉིན་གུང་བྱས། ད་དེ་ནས་ཆུ་ཚོད་4་པ་དེ་བས་ལ་ང་ཁ་ད་5་པ་6་པ་དེ་བས་ལ་ཡང་། ཉིན་གུང་གི་ཞལ་ལག་དང་ཞོགས་པའི་ཞལ་ལག་ཚང་མ་བཞུར་ག་ས་གར་ཕྱིན་ཚར། ད་ཁོ་ཁྲག་བཟོ་སར་ཁྲག་བཟོ་སར་ཕྱིན། ཨ་ནི་ཆུ་སེར་དང་ད་ཅིག་དེ་མིན་པའི་ཨ་ནི་ད་ཆབ་གསང་ནང་ལ་ཕྱིན་པ་ད་དེ་ཚོ་བྱས་ནས་ད་གང་ཅི་ཕོ་བ་སྟོང་པ་ཆགས་ཡོང་གི་རེད། ཡང་བསྐྱར་ཁ་ལག་ཉིན་གུང་ཁ་ལག་ག་ཚོད་མང་པོ་ཟས་པས་ན་བཅུད་ཆེན་པོ་ཟས་ན་ཆུ་ཚོད་5་པ་6་པ་ལ་གྲོད་པ་ལྟོགས་གི་རེད། དེ་སོང་ཙང་ཡང་དེ་དུས་བསྐྱར་དུ་ཡང་ཅིག་ཞལ་ལག་སྟབས་བདེ་ཆུང་ཆུང་དེ་འདྲས་ཙག་ཙིག་དེ་འདྲ་མཆོད་དགོས་ཀྱི་རེད། ད་ང་རང་ཚོ་བོད་པས་ནི་ལྟོགས་གསོས་ལ་རོ། ལྟོགས་བསྡད་པ་དང་ཚུར་གསོས་ར་ལྟོགས་གསོས་བྱས་ནས་ཨ་ནི་ཡང་ཁ་ལག་ཉུང་ཉུང་ད་ཅིག་ཁ་ཟས་འདྲ་བོ་དང་བིས་ཀུ་འདྲ་བོ་དང་ཡང་མིན་ན་སྲན་མ་འདྲ་བོ་དེ་འདྲ་ཟ་བ་རེད། ད་ཕྱི་རྒྱལ་ཡིན་ན་ནི་སི་ནེག་སི་ཡིན་ན་ལབ་འདུག་ཨ། ང་ཚོ་བལ་ཡུལ་དེ་བས་ལ་སྔས་མ་ཡིན་ན་ནི་ཁ་ཙ་ཡིན་ན་ལབ་ཀྱི་རེད། ད་དེ་ཨ་ནི་མཉམ་དུ་ལ་ཨ་ནི་ཇ་དང་ཀོ་ཧྥི་འདྲ་བོ་དང་ཨ་ནི་ད་དེ་འདྲ་ག་རེ་མཆོད་དགོས་ན་ཁོ་མཆོད་ནས་ད་དེ་ཡང་འབོར་ཆེན་པོ་དེ་འདྲ་མ་རེད། ཙག་ཙིག་མིག་ཙིག་མཆོད་ནས་གང་ཅི་ལྟོགས་ཡས་དེ་མར་ཁྱུག་ཙམ་རིང་ག་མར་འཇམ་འགྲོ་ཡས་ཆེད་དུ་དེ་བྱས་ནས་ཡིན། དགོང་དག་ཞལ་ལག་མ་མཆོད་བར་དུ་ཨ་ནི་ཡང་ནུས་པ་མར་མ་ཟད་པའི་ཆེད་དུ་དེ་བྱས། ད་དེ་ནས་གལ་ཆེ་ཤོས་དེ་དགོང་དག་རེད། ད་དགོང་དག་ཞལ་ལག་མཆོད་ཡས་དེ་ཨ་ནི་དཔེ་དེ་ཆུ་ཚོད་1་ལྷོད་ལྷོད་བྱས་ནས་ཨ་ནི་ནང་མི་ཚང་མ་རུག་རུག་བྱས་ནས་ནང་མི་མཉམ་དུ་རུག་རུག་བྱས་ནས་ཚང་ཚང་རུག་རུག་སྒང་ལ་ཞལ་ལག་མཆོད་ཡས་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ག་རེ་ཟེར་རེད། ཆུ་ཚོད་24་ནང་ལ་ཆུ་ཚོད་8་ཉལ་དགོས་རེད། ད་འདི་དོན་དག་གང་ག་ཡོད་མ་རེད། ད་ ད་འདི་མིན་པའི་ཆུ་ཚོད་8་9་10་ནས་མི་ཚང་མ་རྦད་དེ་ཕྱི་ལོགས་ལ་ཕྱིན། ད་ནང་ལ་གང་ཅི་དུས་ཚོད་མཉམ་དུ་འཛོམས་ཡས་དེ་ནང་མི་འཛོམས་ཡས་དེ་དུས་ཚོད་དེ་ཞེ་པོ་ཅིག་ཉུང་ཉུང་རེད། གལ་ཏེ་གཉིས་ནང་ལ་ཡོད་ན་ཨ་མ་ནང་ཐབ་ཚང་ནང་ལ་ལས་ཀ་བྱེད་དཀའ་ལས་བརྒྱབ་སྟེ་གང་ཅི་རུག་རུག་བྱས་ན་ཧ་ཧུ་དེ་དུས་ཚོད་དེ་ཡག་ཤོས་དེ་ཞལ་ལག་མཆོད་པའི་དུས་ཚོད་དེ་རེད་ཤག་ད་ཞལ་ལག་མཆོད་པའི་དུས་ཚོད་དེའི་རིང་ག་དེ་ཨ་ནི་ནང་མི་ཚང་མ་ཏྲེ་བོ་སྒང་ལ་བཞུགས་བྱས་ནས་དེ་ནི་ཞལ་ལག་ལ་དགའ་བ་སྐྱེས། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ། འོ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ཡང་ཅིག་ཞིང་པ་ལ་སོགས་པ་དེ་ཚོ་ལ་ཨ་ནི་རྦད་དེ་དམིགས་པ་བྱས་ནས་སྨོན་ལམ་རྒྱབ་ཡས་དང་། ད་ནང་བཞིན་ད་ཅིག་ཞལ་ལག་གི་ཨ་ནི་བྲོ་བ་མཉམ། ད་དགོང་དག་ཞལ་ལག་དེ་བྱུང་ན་ཨ་ནི་རྦད་དེ་ཕོན་ཆེན་པོ་མ་མཆོད་པ། ཨ་ནི་འཇུ་ལས་སླ་བོ་ཡང་པོ་དེ་འདྲ་མཆོད་དགོས་རེད། གང་ལ་ཟེར་ན་དགོང་དག་ང་ཚོ་ཉལ་དུས་ཙམ་པ་གཟུགས་པོ་གི་ལས་ཀ་བྱས་ཚང་མ་གནས་སྐབས་རིང་གི་མཚམས་འཇོག་བྱེད་ཀྱི་རེད། ད་རྦད་དེ་མཐའ་གཅིག་ཏུ་མཚམས་འཇོག་བྱེད་ཀྱི་མ་རེད། ད་གང་ཅི་ཉི་མའི་གུང་ལ་འདི་བྱས་པ་ནང་བཞིན་བྱེད་ཀྱི་མ་རེད། དེ་སོང་ཙང་ཅིག་ཁ་སོ་ད་དགོང་དག་ཨ་ནི་ཁ་ལག་བཅུད་ཆེན་པོ་དང་ལྗིད་ཁོག་ཚ་བོ་དང་མང་པོ་ཟས་པས་ན་ཨ་ནི་ཉལ་སྡོད་དུས་ཙམ་པ་གཟུགས་པོ་འགུལ་སྐྱོད་མེད་དུས་ཙམ་པ་ཨ་ནི་ཞལ་ལག་འཇུ་བའི་ནུས་པ་དེ་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད། དེ་འདྲའི་རྐྱེན་བྱས་ནས་ཨ་ནི་ཡང་ཕོ་བ་སྦོས་པ་དང་ཕོ་བ་ན་བ་དང་ཨ་ནི་ཡང་ན་ཚ་འདྲ་མི་འདྲ་དེ་ཡོང་ཡའི་ཉེན་ཁ་རེད། དེ་སོང་ཙང་དགོང་དག་དེ་ཞལ་ལག་གང་ཡང་ཡང་འཇུ་ལས་སླ་བོ་དེ་འདྲ་མཆོད་དགོས་རེད་ཞུ་ཡིན། དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་དེ་ཁོང་ཚོ་ད་དེ་དགོང་དག་གསོལ་ཚིགས་མཆོད་ཀྱི་ཡོད་མ་རེད་བ། དེ་རྒྱུ་མཚན་གཙོ་བོ་དེ་ད་མི་ཆོས་ཕྱོགས་ཐོག་ནས་ཡོད་ཀྱི་རེད། གཙོ་བོ་དེ་འཕྲོད་བསྟེན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཁྱེན་གནང་དགོས་རེད། བླ་མ་སྐྱེས་ཆེན་ཚང་མ་ནས་དགོངས་འཛིན་གནང་གི་འདུག་བ། དགོངས་འཛིན་གནང་ཡས་དེ་དེ་ཚོ་གཙོ་བོ་དེ་ཅིག་ཞལ་ལག་དེ་ཉལ་བསྡད་པའི་སྐབས་ལ་གལ་ཆེན་པོ་མེད་པ་དེ་མཁྱེན་དགོས་རེད། དེ་སོང་ཙང་ང་རང་ཚོ་མ་ཉལ་ལྷ་མོ་ལ་ཁ་ལག་ལྗིད་ཁོག་ཚ་བོ་མ་མཆོད་པ་དེ་གང་ཡང་ཡང་དང་ཅིག་འཇུ་ལས་སླ་བོ་དེ་མཆོད་པས་ན་ཨ་ནི་ཐུན་ནང་སྐོར་ལ་ཞལ་ལག་གི་འཇུ་ལས་པོ་བྱུང་ན་ཨ་ནི་སང་ཉིན་ཞོགས་པའི་ཕོ་བ་སྦོས་ཡས་དང་ལྗིད་ཁོག་ཚ་བོ་ཆགས་ཡས་དང་དེ་ཚོ་མེད་པ་ཆགས་ཀྱི་རེད། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁྱད་པར་ཡོད་རེད་ཞུ་ཡས་གཅིག་བྱས། ད་ནི་ཞལ་ལག་མཆོད་སའི་ཊེ་བུལ་གྱི་མདུན་ནས་ད་དེ་ནས་ཞལ་ལག་མཆོད་པའི་སྐབས་དེ་ལ་ཨ་ནི་གང་ཐུབ་ཐུབ་དེ་ཨ་ནི་བཀའ་མོལ་གནང་དུས་ཙམ་པ་ད་བཀའ་མོལ་བཟང་བའི་གནས་ཚུལ་བཟང་བཀྲ་ཤིས་པའི་གནས་ཚུལ་ཅིག་ལེགས་པའི་གནས་ཚུལ་ད་ནང་བཞིན་ད་ཅིག་ཨིན་ཇི་སྐད་ལ་ནི་good news ནི་རེ་ཡོད་ན་ད་དེ་འདྲས་ཀྱི་ཨ་ནི་གསུང་གནང་ཡས་དང་ཅིག་བཀའ་མོལ་གནང་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་མིན་པ་ཡིན་ན་ཨ་ནི་ཡང་མང་ཆེ་འདྲ་བོ་ཁ་ལག་ཟ་ས་ལ་ཅིག་ཉི་མའི་གུང་དང་ཅིག་གནས་ཚུལ་མི་ཚེ་གི་སྡུག་བསྔལ་དང་དཀའ་ངལ་རྐྱང་རྐྱང་དེ་དེ་ཁ་ལག་ཟ་ས་ལ་བཤད་བསྡད་མཁན་འདྲ་བོ་བྱེད་འདུག་ཨ། དེ་བྱས་པ་ན་དེ་ཁ་ལག་གི་ནུས་པ་བཅུད་དང་དེ་ཚོ་ལ་གནོད་སྐྱེལ་གི་རེད་ལ་ཨ་ནི་ཁ་ལག་གི་བྲོ་བ་དེ་ཚོར་གི་མ་རེད། བསམ་བློ་ཚང་མ་ཡང་བསྐྱར་སྡུག་བསྔལ་ནང་ལ་བཏུམ་བསྡད་མཁན་འདྲ་བོ་ཆགས་ཡོང་དུས་དེ་ཚོ་གནས་ཚུལ་འདིའི་གྲས་དེ་བཤད་ས་གི་ས་ཆ་དེ་ཞལ་ལག་མཆོད་པའི་སྐབས་ལ་མ་རེད། དེ་བྱུང་ན་ལྷ་རབ་བྱུང་ན་དེ་ཚོའི་གྲས་དེ་ཁྱོན་ནས་མ་བཤད་པ་བྱས། ད་དེ་འདྲ་བཤད་པ་ནས་ཨ་ནི་གཅིག་གི་སོ་སོ་གི་ད་ཟས་དང་དེ་ཚོ་ལ་ནུས་པ་ལ་སྐྱོན་རྒྱག་གི་རེད། འདི་དམིགས་བསལ་གྱི་ཨ་ནི་ནང་མི་ནང་ལ་ཨ་ནི་ཡང་གཅིག་གཞོན་སྐྱེས་སྤུ་གུ་འདྲ་བོ་དེ་འདྲ་ཡོད་པ་ན་ཨ་ནི་དེ་འདྲའི་སྐབས་ལ་ཨ་ནི་གཅིག་ད་མ་འགྲིག་པ་དང་མ་བྱུང་བ་དང་སྡུག་སྐད་རྒྱག་ཡ་དང་གཅིག་དཀའ་ངལ་གྱི་དེ་འདྲའི་གནས་ཚུལ་རྐྱང་རྐྱང་སྡུག་བསྔལ་གྱི་གནས་ཚུལ་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་གི་བསམ་བློ་ལ་ཀླད་པ་ལ་ཨ་ནི་ད་ཅིག་ཁ་ས་འདི་ཕྱིར་ད་ག་སོ་རེད། ཕོག་ཐུག་ཤོར་གི་རེད་ལ། ཨ་ནི་ཁོང་ཚོའི་བསམ་བློ་གི་སེམས་ཁམས་རིག་པ་ལ་གནོད་བཏང་གི་རེད། དེ་སོང་ཙང་དེ་འདྲའི་མེད་པ་བྱས་ནས་ནི་དེའི་རིང་ག་དེ་ཨ་ནི་གནས་ཚུལ་བཟང་བ་དང་ཨ་ནི་དེ་མེད་ན་ཅི་འདྲའི་མི་འདྲའི་བཀའ་མོལ་ཅིག་མི་ལ་ཕོག་ཐུག་མེད་པ། དེ་མིན་པ་ཅིག་ནམ་རྒྱུན་མི་མང་པོ་ཅིག་མི་གི་ཇུས་གཏོགས་བྱས་ནས་མི་གཅིག་གཅིག་སྡུག་ཅག་རེད་གཉིས་གཉིས་རེད་ཅིག་ཨོ་ད་དེ་འདྲའི་གི་གནས་ཚུལ་དེ་ཚོ་ང་ཚོར་དགོས་ཡ་ཡོད་མ་རེད། ད་དེ་མི་གཞན་དག་ཇུས་གཏོགས་ཞེ་དྲག་བྱས་ནས་ཕན་ཐོགས་ཡོད་མ་རེད། དེ་སོང་ཙང་ད་དུས་ཚོད་འདིའི་རིང་ག་དེ་ཨ་ནི་ནང་མི་ཚང་མ་དཔེ་དེ་ད་དཀོན་མཆོག་ཐུགས་རྗེ་ལ་དེ་འདྲའི་གི་ཨ་ནི་སྐལ་བ་བཟང་པོ་ཡིན་རུག་རུག་བྱས་ནས་ཟ་ཡ་ཡོད་པ་དེ་ཞེ་དྲག་བསོད་ནམས་ཆེན་པོ་རེད། ད་གང་ཅི་མི་མང་པོ་ཅིག་ལ་ནང་མི་ཡོད་མ་རེད། ཡོད་པ་དེ་ཚོ་ཁ་ཤས་ནི་ནང་མི་མཉམ་དུ་མེད་པ་དེ་ཨ་ནི་འདི་ནང་དེ་སོང་ཙང་ད་གང་ཅི་འདས་པའི་རིང་ག་དེ་ཨ་ནི་དེ་འདྲའི་ད་དུས་ཚོད་བཟང་པོ་དེ་ཨ་ནི་གོ་སྐབས་བཟང་པོ་དེ་ལེན་ཡ་དེ་ཞེ་པོ་ཅིག་ཨ་ནི་དགོངས་གཞི་ཟབ་པོ་གནང་ནས་བེད་སྤྱོད་བཏང་ཐུབ་ན་ཁེ་བཟང་རེད། གང་ཟེར་ན། ང་ཚོ་ཚང་མ་མི་རྟག་པ་རེད་བ། རྟག་པ་མེད་དུས་ཙམ་པ་ཨ་ནི་དེ་སོང་ཙང་ད་འདི་འདྲའི་གི་ཨ་ནི་དགོངས་བཞེས་གནང་ནས་འདི་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཞལ་ལག་མཆོད་པའི་སྐབས་ལ་ཨ་ནི་ཆུ་ཚོད་1་གི་ད་བྱས་ནས་ད་ཆུ་ཚོད་3་དུས་དུས་ཙམ་པ་ད་འདི་ལྷག་མ་དེ་ཕལ་ཆེར་ད་ཆུ་ཚོད་2་འདྲ་ཞིག་ལྷག་གི་ཡོད་ན། ད་19་སྒང་ལ་3་བརྒྱབ་པས་ད་ཆུ་ཚོད་22། ད་24། ཆུ་ཚོད་2་འདྲ་བོ་ཞིག་ལྷག་གི་ཡོད། ད་ཆུ་ཚོད་2་འདི་ནང་ནས་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་ཆུ་ཚོད་ཕྱེད་ཀ་ཅིག་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་ཅིག་སོ་སོ་སྒེར་གྱི་ཨ་ནི་ད་ཅིག་འཕྲོད་བསྟེན་གྱི་ཆེད་དུ་ཨ་ནི་ཟུར་དུ་བཏོན་བྱས་ནས་ད་འདི་སུ་གང་དང་འབྲེལ་བ་མེད་པར་སོ་སོ་རང་ཉིད་གཅིག་པོ་གི་ཐོག་ནས་ཨ་ནི་འདི་ཆུ་ཚོད་ཕྱེད་ཀ་དེ་བེད་སྤྱོད་བཏང་དགོས་ཀྱི་རེད། ད་འདི་ག་རེ་ལ་བཏང་དགོས་ཀྱི་རེད་ཟེར་ན་ཨ་ནི་ལུས་རྩལ་རྩེ། ཨ་ནི་ཡོ་ག་བྱས། ད་ནང་བཞིན་གྱི་ད་ཅིག་གི་ གོམ་པ་རྒྱག་ཡས། ད་དེང་སང་འདྲ་བོ་ཡིན་ན་ལོ་གཞོན་པ་ཚོ་ནི་ཇིམ་ཟེར་ད་ཅིག་ལུས་རྩལ་རྩེ་ས་འདི་འདྲའི་འགྲོ་ས་འདུག་བ། ཨོ་ད་དེ་འདྲའི་ལ་ཕྱིན་ནས་ད་དེ་འདྲའི་གི་རིང་ག་ཆུ་ཚོད་ཕྱེད་ཀ་དེ་ཨ་ནི་དེའི་ཆེད་དུ་བཏང་ཡས་དེ་གལ་ཆེན་པོ་རེད། གང་ལགས་ཟེར་ན་ཉི་མ་ཉིན་གང་ཡང་ན་ལངས་ནས་ལས་ཀ་བྱེད་དགོས་རེད། ཡང་ན་བསྡད་ནས་བྱེད་དགོས་རེད། ཨོ་ད་དེ་འདྲའི་གི་རྐྱེན་བྱས་ནས་ཆུ་ཚོད་16་རྦད་དེ་མཚམས་འཇོག་ཁྱོན་ནས་མེད་པའི་རྦད་དེ་འགུལ་སྐྱོད་བཏང་བཏང་བསྡད་པ་ཡང་དེ་འདྲའི་གི་རྐྱེན་བྱས་ནས་ཁྲག་དང་ཆུ་སེར་གི་དེ་འདྲའི་རྒྱུ་བ་ལ་མང་པོ་ལ་འགག་འགྲོ་གི་རེད། ཁར་ཨོ་ད་དེ་འདྲའི་འགག་པ་ལ་རྐྱེན་བྱས་ནས་ཨ་ནི་ཡང་ན་ཚ་ཡོང་གི་རེད། ད་དེ་ཚོའི་གྲས་དེ་མ་ཡོང་གི་ཨ་ནི་སྔོན་འགོག་འདྲ་བོ་དང་ཨ་ནི་ཅིག་སྲུང་སྐྱོབ་འདྲ་བོ་བྱས་དེ་ཚོ་ལ་ཨ་ནི་ལུས་རྩལ་རྩེ་དང་དེ་ད་ནང་བཞིན་ད་ཅིག་གཅིན་སྙིའི་ན་ཚ་ཡོད་ན་རེད། ཁྲག་ཤེད་ཀྱི་ན་ཚ་ཡོད་ན་རེད། ཤ་རྒྱགས་པ་ཡོད་ན་ད་དེ་ཚོ་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད། དེ་སོང་ཙང་ཆུ་ཚོད་ཕྱེད་ཀ་དེ་ལུས་རྩལ་བྱེད་ཀྱི་དུས་ཚོད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་དགོངས་བཞེས་གནང་དགོས་ཀྱི་འདུག་ཅེས་ཞུ་ཡ་གཅིག་བྱས། ད་དེ་ནས་ལྷག་མ་ཆུ་ཚོད་ད་ག་ཚོད་གཅིག་གཉིས་ག་ཚོད་ཡོད་ན་ད་དེ་གལ་ཆེ་བའི་ནང་ནས་གལ་ཆེ་ཤོས་ཆེ་ཤོས་དེ་ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་སྐྱེ་བ་སྔ་ཕྱི་ཁས་ལེན་བྱེད་དགོས་རེད། ལས་རྒྱུ་འབྲས་ཁས་ལེན་བྱེད་དགོས་རེད། དེ་སོང་ཙང་ད་ང་རང་ཚོ་གི་གལ་ཆེ་ཤོས་དེ་ཨ་ནི་ཆུ་ཚོད་གཅིག་དང་གཉིས་ད་གཅིག་དང་ཕྱེད་ཀ་ག་ཚོད་ཐུབ་དགོས་ན་ད་དེ་མང་པོ་བཏང་མ་ཐུབ། དེ་འདྲའི་ཅིག་ཨ་ནི་ཆུ་ཚོད་24་ནས་ཚུར་ཡིན་གཅིག་མིན་གཅིག་བེད་སྤྱོད་དེ་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཐོག་ལ་བཏང་དགོས་རེད། ད་ཆོས་ཕྱོགས་ཀྱི་བྱ་བ་ད་ཕྱག་འཚལ་སྐོར་གསུམ་བྱས་དང་ད་ནང་བཞིན་ད་ཅིག་ཕྱག་མཆོད་འབུལ་བྱས་སྐོར་ར་རྒྱག་ཡས་ཞལ་འདོན་སྐྱོར་ཡས་ཕྱག་ད་ཅིག་ག་ཚོད་རེད། སྔགས་བགྲང་ཡས་སྒོམ་རྒྱག་ཡས་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དམིགས་སུ་བཀར་ནས་ཨ་ནི་ད་དེ་ཨ་ནི་རྦད་དེ་སྐྱེ་བ་ཕྱི་མ་གི་ལ་ཨ་ནི་དམིགས་ནས་ཨ་ནི་ད་ཅིག་སོ་སོ་གི་མ་འོངས་པ་ལ་ཨ་ནི་དེ་ད་དགེ་བའི་གི་ཨ་ནི་ལས་དེ་ཚོ་བརྒྱུད་ནས་ཨ་ནི་ཐར་པའི་ལམ་ལ་འགྲོ་ཐུབ་ནས་ཨ་ནི་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་དེ་གི་སོན་དང་མ་སོན་ནས་བཏབ་ནས་ཨ་ནི་ལམ་ཁ་དེའི་སྒང་ལ་ཨ་ནི་འགྲོ་ཡས་ཀྱི་ད་ཐབས་ལམ་བྱས་དེ་གལ་ཆེ་ཤོས་ཞེ་པོ་ཅིག་རེད། ད་དེ་ཚང་མའི་ནང་ནས་གལ་ཆེ་ཤོས་ནི་ད་འདི་རྩིས་གནང་དགོས་པ་རེད། ད་འདི་བླ་མ་སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་གིས་བཀའ་གནང་དང་གནང་བཞིན་པ་རེད། འདི་སོང་ཙང་ད་དེ་ཚོའི་གྲས་དེ་ང་རང་ཚོ་གི་སྣང་མེད་ལ་མ་ཤོར་བ་བྱས་ནས་འཇིག་རྟེན་བྱ་གཞག་ལ་རྐྱང་རྐྱང་མགོ་འཁོར་ནས་དུས་ཚོད་ཚང་མ་འདི་སྒང་ལ་མ་བཏང་བ་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་དགོང་དག་དེ་ཨ་ནི་ད་ཅིག་དགོང་དག་ཡིན་ན་ཞོགས་པ་ཡིན་ན་ཆུ་ཚོད་གཅིག་དང་ཕྱེད་ཀ་གཉིས་ད་དེ་ག་འདྲས་ཅིག་བགོ་བཤའ་རྒྱག་ན་ཨོ་ད་དེ་ཅིག་དགེ་བའི་ལས་ལ་ཨ་ནི་བཏང་ཡས་དེ་གལ་ཆེན་པོ་རེད། ད་དེའི་སྒང་ལ་ཨ་ནི་དེ་མིན་པའི་ད་ཅིག་ཕྱག་མཆོད་འབུལ་བྱས་དང་ཅིག་ངལ་གསོ་ད་ཅིག་གཞན་ལ་རོགས་པ་བྱས་དང་ཕན་ཐོགས་བྱས་ད་དེ་འདྲའི་གི་ཨ་ནི་ཆོས་ཕྱོགས་བྱ་བ་གང་ཡོད་པ་དེ་བྱས་པ་ཡིན་ན་ཨ་ནི་དེ་ཚོགས་བསགས་ཟེར་ནས་ད་ང་རང་ཚོ་ལས་ཀ་བྱས་ནས་དངུལ་བསགས་ནས་བེང་ནང་ལ་བཅུག་པ་དེ་གནས་སྐབས་ཀྱི་ཕན་ཐོགས་མ་གཏོགས། གཏན་དུ་དེ་ཕན་ཡོན་ཡོད་མ་རེད་བ། ད་ཅིག་ཆོས་ཕྱོགས་ཀྱི་བྱ་བ་ཐོག་ནས་ནི་ད་ཅིག་ཚོགས་བསགས་དགེ་སྦྱོར་ག་རེ་བྱས་པ་ཡོད་པ་ཡིན་ན་ད་འདི་ཨ་ནི་བསྔོ་བ་དང་བྱས་ནས་འདི་བྱས་པ་ཡིན་ན་ཨ་ནི་ད་འདི་རྟག་པ་བྱས་ནས་ཨ་ནི་དཔེ་དེ་མ་འོངས་པ་ལ་ཨ་ནི་དཔེ་འདི་འཕེལ་བ་མ་གཏོགས་ཟད་འགྲོ་གི་མ་རེད། ང་རང་ཚོའི་པེ་ཤག་བེང་གི་པེ་ཤག་ཉུང་དུ་འགྲོ་བ་ནང་བཞིན་འགྲོ་གི་མ་རེད་གསུང་གི་ཡོད་རེད་བ། བླ་མ་ཚོ་འདི་ནང་བཞིན་འདི་སོང་ཙང་ཨ་ནི། ད་ཆོས་ཕྱོགས་བྱ་བ་ལ་ཨ་ནི་དུས་ཚོད་གང་བཏང་ཐུབ་ཐུབ་བཏང་ཡས་དེ་འོ་ད་དེ་ང་རང་གི་བསམ་ཚུལ་ཡིན། ད་དེ་ཡང་ངའི་བསམ་ཚུལ་མ་གཏོགས་ང་ཆོས་ལ་མཁས་པ་དང་དེ་འདྲ་གང་མ་རེད། ད་གང་ང་ཚོ་བསམ་པ་དང་ཨ་ནི་གང་ཐོས་པ་དེ་ད་སོ་སོ་དགེ་བའི་བཤེས་གཉེན་དང་ནི་ཐོས་པ་དེ་ཕ་ངས་དེ་དྲན་གསོ་དང་མ་སོང་ནས་བསྐུལ་གི་ཡོད་ཞུ་ཡས་ཡིན། འོ་ཡ་ད་གང་ཅི་འདི་བྱས་ནས་ད་མཐའ་དོན་དེ་མི་ཚེ་ནང་ལ་ད་གང་ཅི། གལ་ཆེ་ཤོས་དེ་ཨ་ནི་ལུས་ཐང་པོ་གཟུགས་པོ་བདེ་བོ་ཡོད་པ་ནི་ཨ་ནི་སོ་སོ་གི་མི་ཚེ་གི་ལས་ཀ་བྱ་གཞག་ག་རེ་ན་དོན་དག་སྒྲུབ་ཐུབ་ཀྱི་རེད། ད་དེ་ཨ་ནི་སྤུས་དག་པོ་ཡོང་གི་རེད། ད་དེ་ཡོང་བར་བྱས་པ་ལ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་སོ་སོ་གི་ད་ཆུ་ཚོད་24་དེ་ཆ་བགོས་དེ་ཡག་པོ་བྱེད་དགོས་ཀྱི་རེད། ལས་ཀ་བྱེད་དུས་ཚོད་ལ་ལས་ཀ་ཁོ་རང་ཏག་ཏག་བྱས་བསམ་བློ་འདྲ་མ་འདྲ་མ་དགོས་བྱས། ཨ་ནི་ཉལ་བའི་སྐབས་ལ་དཔེ་ད་ལྷན་པ་ལྷོད་ལྷོད་ཅིག་ཉལ་ཡས། ཨ་ནི་ཡང་ཅིག་ཞལ་ལག་མཆོད་པའི་སྐབས་ལ་ཨ་ནི་བསམ་བློ་ཚང་མ་ཞལ་ལག་གི་ནུས་པ་དང་དེ་ཚོ་ལ་ཨ་ནི་དགོངས་པ་བཞེས། འོ་དུས་ཙང་ད་དེ་སྒྲིག་ཁྲིམས་ཟེར་བ་རེད་བ། གོམས་གཤིས་བཟང་པོ་བཟོ་ཡས་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ད་དེ་ནང་བཞིན་བྱས་ཕྱིན་པ་ན་ཨ་ནི་ལུས་བདེ་སེམས་བདེ་བྱས་ནས་ཡོང་གི་རེད་བསམ་ནས་ད་དེ་འཕྲོད་བསྟེན་ཐོག་ནས་གོང་ནས་ཞུ་གི་ཡོད། ད་ག་རེ་ཡིན་ན་མིན་ན་གང་ཅི་ཉི་མའི་གུང་ལ་ལས་ཀ་ཆུ་ཚོད་10་ལྷག་བྱེད་རྒྱུ་མི་འདུག་ད་མི་མང་པོ་ཅིག་གིས་ཆུ་ཚོད་12 13 14 15་དེ་འདྲ་བྱེད་པ་རེད། ནང་ལ་ལས་ཀ་བྱས་ད་ཉལ་ཡ་ཆུ་ཚོད་གཅིག་བཞི་ལྔ་ལྔ་དྲུག་འདྲ་བོ་ཉལ་བ་ཡིན་ན་དེ་ཏན་ཏན་ཨ་ནི་གཟུགས་པོའི་གི་ནུས་པ་དང་སེམས་ཀྱི་ནུས་པ་ལ་ཨ་ནི་དགེ་སྐྱོན་ཤོར་གི་རེད། ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཚེ་ཐུང་ཆགས་ཀྱི་རེད། ན་ཚ་བཟོ་གི་རེད། གང་ཅི་གཉིད་ག་ཚོད་ཉུང་བ་ཁུག་པ་ན་འདི་གི་ཨ་ནི་ཚེ་ཐུང་དུ་འགྲོ་གི་རེད། ད་འདི་རྒྱུ་མཚན་མང་པོ་ཡོད་རེད། ད་ཚེ་བཤད་དུས་ཚོད་མི་འདུག་གང་ཅི་གཉིད་དེ་ག་ཚོད་ཡག་པོ་ཁུག་པ་ན་ཨ་ནི་འདི་གལ་ཆེན་པོ་རེད། ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གིས་ང་རྟག་ རྟག་པར་ཨ་ནི་དཔེ་ཆུ་ཚོད་9་དཔེ་དེ་ལྷོད་ལྷོད་གཟིམ་གནང་དགོས་གསུང་ཡ་དེ་རྒྱུ་མཚན་གཟིགས་ནས་གསུང་གི་ཡོད་རེད་བ། ཨ་ནི་འདི་མིན་པ་ཨ་ནི་རྒྱུ་མཚན་མེད་པ་ད་ག་ཟེ་ད་ཅིག་ཉོབ་ཏོ་བྱས་བག་མེད་ཐོག་ནས་ཨ་ནི་གཉིད་ཁུག་གནང་གི་གསུང་གི་ཡོད་མ་རེད། ད་དེའི་ལུས་དང་ཨ་ནི་སེམས་གཉིས་ཆ་ལ་ཨ་ནི་དགེ་མཚན་ཕན་ཐོགས་ཆེན་པོ་ཡོད་པ་ཨ་ནི་བཀའ་སློབ་ཡང་ནས་ཡང་ནས་གནང་གི་འདུག་བ། འོ་ད་དེ་ཚོ་སྐབས་འགའ་ལ་ཨ་ནི་ཡང་ཐུགས་ལ་བཅངས་ནས་ཨ་ནི་ད་དེ་འདྲས་ཀྱི་ཨ་ནི་གཉིད་དུས་ཚོད་ཏག་ཏག་ཁུག་ཡས་དང་གཉིད་མ་ཡག་པོ་ཁུག་ཡས་དང་ཨ་ནི་ལས་ཀ་དེ་གང་བྱས་སོ་སོ་གི་ནུས་པས་ཀྱི་ལྕོགས་པ་ཙམ་བྱས་པས་ན་ཨ་ནི་འདི་གི་ཨ་ནི་ན་ཚ་མ་ཡོང་བ་དང་ཨ་ནི་ལུས་བདེ་སེམས་བདེ་ཨ་ནི་ནང་མི་ལ་བདེ་སྐྱིད་ཡོང་བ་འདྲ་བོ་བྱས་ནས་ཨ་ནི་བཀྲ་ཤིས་ཕུན་སུམ་ཡོང་བའི་ད་རེ་བ་རེད། ད་འདི་ང་རང་གི་བསམ་ཚུལ་ཞུས་པ་ཡིན། ད་འདི་དགེ་དང་སྐྱོན་ངས་ཞུ་ཐུབ་ཀྱི་མེད། ཡིན་ན་ངས་གང་ཞུས་པ་དེ་འཕྲོད་བསྟེན་རང་གི་ཆེད་དུ་གཞི་བཞག་ནས་ཞུ་གི་ཡོད། འདི་ལ་ཕན་ཐོགས་དགེ་མཚན་འདྲ་བོ་གཟིགས་ཀྱི་ཡོད་ན་ཨ་ནི་དགོངས་བཞེས་གནང་ནས་ཨ་ནི་ཡང་གཞན་དག་ལ་ཡང་ཁྱབ་སྤེལ་ཡིན་ན་རེད། ད་གསལ་བཤད་གནང་ན་ཕན་ཐོགས་བྱུང་བ་དགོངས་དགོས་ན་དེ་འདྲ་གནང་རོགས་གནང་ཞུ་གི་ཡིན། མཐའ་དོན་ད་གང་ཅི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ད་གཙོ་ཆེ་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལ་ལ་ཞབས་པད་གསེར་ཁྲི་མངའ་གསོལ་ཡོང་བ་དང་གཞིས་བྱེས་མཉམ་འཛོམས་ཐོག་འཛམ་བུ་གླིང་ཞི་བདེ་གནས་པ་དང་། དམག་འཁྲུག་ནད་ཡམས་མུ་གེ་ད་ཅིག་འབྱུང་བའི་རྐྱེན་ངན་སྡུག་བསྔལ་གྱི་རྒྱུ་ཐམས་ཅད་ནས་ཨ་ནི་ཕར་སྐྱོབ་བྱས་ནས་ཨ་ནི་འགྲོ་བ་ཐམས་ཅད་ཨ་ནི་ཞི་བདེ་བག་ཕེབས་ལ་གནས་པའི་ཨ་ནི་ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་ཞུ་ཡས་དང་། སླར་ཡང་ཨ་ནི་ས་ག་ཟླ་བའི་དུས་ཆེན་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།